ཞག་གིས་བསྡམས། དགྲ་དང་ལོངས་སྤྱོད་སྤྱོད་པའི་ཕོ་བྲང་ན། བདག་མེད་ཤི་བའི་སྤུན་ཟླ་མང་ཆུང་ཚོ། སྡུག་བསྔལ་གྱི་མི་ཆེན་ཁྲམ་ཁྲམ་ལས། བདེ་སྐྱིད་ཀྱི་དགོད་སྒྲ་ཐོས་མ་མྱོང་། དྲན་གདུང་གི་ཤུགས་རོང་ནམ་ན་ལས། ལན་ཚྭ་གི་ཀ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ནས་ཟླ་རེ། ལོ་རེ་ནས་ལོ་རེ། དབྱར་དགུན་གྱི་དུས་སུ་རིས་སུ་འགོར་སོང་། ང་ཚོ་ཡུལ་དུ་བུ་ཡུག་ཅུང་ཅུང་ཚོ། མཁྱེན་མཁྱེན་བླ་མ་མཁྱེན། རྩྭ་ཐང་ཞག་གིས་བསྡམས། དགྲ་དང་ལོངས་སྤྱོད་སྤྱོད་པའི་ཕོ་བྲང་ན། བདག་མེད་ཤི་བའི་སྤུན་ཟླ་མང་ཆུང་ཚོ། སྡུག་བསྔལ་གྱི་མི་ཆེན་ཁྲམ་ཁྲམ་ལས། བདེ་སྐྱིད་ཀྱི་དགོད་སྒྲ་ཐོས་མ་མྱོང་། དྲན་གདུང་གི་ཤུགས་རོང་ནམ་ན་ལས། ལན་ཚྭ་གི་ཀ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ནས་ཟླ་རེ། ལོ་རེ་ནས་ལོ་རེ། དབྱར་དགུན་གྱི་དུས་སུ་རིས་སུ་འགོར་སོང་། ང་ཚོ་ཡུལ་དུ་བུ་ཡུག་ཅུང་ཅུང་ཚོ། I'll continue till I find a man that I can't defeat. Early this morning. རྒྱ་ཆེ་བའི་གཟིགས་མོ་བ་རྣམ་པ། ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། དེ་ནས་ཁོང་འདྲ་ཡིན་ན་སྲིན་པོ་གདོང་དམར་བོད་ཀྱི་ཕོ་རྒོད་ལ་འགྲོ་རྒྱང་ཐུག་ལ་རེད། བཀྲ་ཤིས་བདེ་ལེགས། ད་དེ་རིང་ངོ་མ་བསྟན་ཆོས་བྱས་ཏེ་འདི་མོ་ཡག་པོ་བཀྲ་མ་བཏང་དེ་གི། དེ་ནས་ཁྱོད་ཀྱི་རོགས་པ་དེ་ཡིན་ན་ཁོ་གི་ད་ཉན་རྒྱ་བཀྲ་མོ་ཡེ་ཤེས་ཀྱི་ཁྱོད་ཀྱི་ཉན་རྒྱ་གཏོང་གཏོང་རྒྱུ་ནི་ཁྱོད་ཀྱི་སྤུན་ཟླ་དེ་ད་ཁོ་ན་གང་གའི་ཚེ་སྲོག་ཁ་ལེན་ཕོང་ཡིན་དེ་ལས་ཨ་མ་དེ་བཀྲ་ཤིས་བདེ་ལེགས། ད་དེ་རིང་ཁོ་དེ་འདྲ་དེ་ནས་འགྲན་བསྡུར་རྒྱ་དང་དེ་མ་ཚད་པ་དེ་ནས་ཨ་རོགས་བོད་པ་ཚང་གི་འདོད་ཡོན་ལྔ་གི་དེ་ནས་འདི་ན་མཆོད་པ་བཤམས་ཏེ་རེ་བའི་དགའ་མོ་ཞིག་མོ་བདེ་བ་དེ་ནས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཀྱི། བཀྲ་ཤིས་བདེ་ལེགས། ཨོ་ཡ་བཀྲ་ཤིས་བདེ་ལེགས་ཀྱི། མ་མཐུན་ན་ཡག་ཐོག་ཡག་རྩིས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། གངས་རི་མཐོ་སྒང་ནས་ཡོང་བ་གདོང་དམར་གྱི་ཨ་རོགས་བོད་པ་ཡེ། བྲང་འདི་གློ་བུར་རེ་ཆེ་བ་ཟུར་མིག་གི་ཨ་རོགས་བོད་པ་ཡེ། བཟང་རྫས་ལ་མ་ར་སེམས་པ་བཟང་ལ་དུས་དང་། ལོ་རྒྱུས་ལ་མ་ལུས་མ་ཀི་འདི་ལ་དུས་དང་། འོན་ཀྱང་འདི་ཡི་དུས་ལ་ལེན་དེ་མིན་ལ་ཨ་རོགས་བོད་པ་ཟེར། ཁྱོད་རང་གི་བསམ་དོན་ཀུན་འབྱུང་། ནང་བ་དེ་རང་སེམས་ལ་ནང་། རྫོགས་རིམ་གྱི་ཁ་ར་ཞིག་འབྱུང་བའི་ཨ་རོགས་བོད་པས། བཀྲ་ཤིས་པ་རྟགས་བརྒྱད་དུང་བཟང་པོའི་མཚན་དེ། ཟམ་ཆུ་ལ་སྤྲེལ་པ་མཛེས་ལྡན་གྱི་ཨ་རོགས་བོད་པ་ཡེ། ཡ་ར་གི་མ་མཛད་ཀི་ཁྱོད་རང་ལ་སུ་ལ། ཁ་ར་གི་རྟེན་འབྲེལ་དེ་ཁྱོད་རང་ལ་ཅི་བ། དེ་མིན་ལ་ཨ་རོགས་བོད་པ་ཟེར། དེ་མིན་ལ་ཨ་རོགས་བོད་པ་ཟེར། གངས་རི་མཐོ་སྒང་ནས་ཡོང་བ་གདོང་དམར་གྱི་ཨ་རོགས་བོད་པ་ཡེ། བྲང་འདི་གློ་བུར་རེ་ཆེ་བ་ཟུར་མིག་གི་ཨ་རོགས་བོད་པ་ཡེ། བཟང་རྫས་ལ་མ་ར་སེམས་པ་བཟང་ལ་དུས་དང་། འབྱུང་བའི་ཨ་རོ་པོ་པེ། བཀྲ་ཤིས་པའི་རྟགས་བརྒྱད་དུང་བཟང་པོའི་མཚན་དེ། འཛུམ་ཁྱེད་ལ་སྤྲད་པའི་མཛེས་ལྡན་གྱི་ཨ་རོ་པོ་པ་ཡེ། ཡ་ར་གི་མན་ཚེ་གི་ཁྱོད་རང་ལ་སུ་ལ། ཁ་ར་གི་རྟེན་འབྲེལ་དེ་ཁྱོད་རང་ལ་ཅི་བ། དེ་མིན་ལ་ཨ་རོ་པོ་པ་སི་ཡེ། དེ་མིན་ལ་ཨ་རོ་པོ་པ་སི། ག་རེ་མཐོ་སྒང་རེ་ཡོང་བ། གདོང་དམར་གྱི་ཨ་རོ་པོ་པ་ཡེ། དྲང་བདེན་བློ་ཕུགས་རེ་ཆེ་བ། སུ་མེད་ཀྱི་ཨ་རོ་པོ་པ་ཡེ། བཟང་འཛིན་ལ་མ་ར་སེམས་པ་བཟང་ལ་དུས་དང་། ལོག་རྗེས་ལ་མ་ལུས་མེད་ཀི་འདྲ་ལ་དུས་དང་། འོ་ཅང་དེ་ཡེ་དོད་ལ་ལིང་དེ་མེད་ལ་ཨ་རོ་པོ་པ་སེ། ཁྱོད་སེམས་ཅན་ཕག་ཚ་ཁྱེར་ནས་ང་རང་ལམ་ལ་ཁྱེར། དམ་ཆོས་མགོ་བོར་ཞོན་ནས་ཨང་གྲངས་དང་པོར་ལེན། ཤེས་མེད་དུང་དཀར་པོའི་སྒྲ་དང་རི་བོ་རྩེ་ནས་འགྲོ། གང་དུ་སྲིད་ཀྱི་རླབས་དེ་བདག་གི་ལུས་ལ་ཤོར། ཆང་མངར་བོ་འཐུང་ལམ་དཀར་པོ་ལོང་། ཁྲ་རོག་གི་མགོ་འཁོར་རེ་ཡར་ལ་འཕྱོ། རྨི་ལམ་གྱི་འོད་ཟེར་འཚེར་ནས་ལས་དབང་གི་གཤོག་ཟུང་ཆད། གངས་རི་མཐོ་སྒང་ནས་ཡོང་བ། གདོང་དམར་གྱི་ཨ་རོ་པོ་པ་ཡེ། དྲང་བདེན་བློ་ཕུགས་རེ་ཆེ་བ། སུ་མེད་ཀྱི་ཨ་རོ་པོ་པ་ཡེ། བཟང་འཛིན་ལ་མ་དང་སེམས་པ་བཟང་ལ་དུས་དང་། ལོག་རྗེས་ལ་མ་ལུས་མེད་ཀི་འདྲ་ལ་དུས་དང་། འོ་ཅང་དེ་ཡེ་དོད་ལ་ལིང་དེ་མེད་ལ་ཨ་རོ་པོ་པ་སེ། རྣམ་པ་ཚོ་གོང་གི་བརྙན་དེ་གས་ད་གཟིགས་སོང་ཨ། ད་དེ་ནང་ལོགས་ནང་བོད་ནང་ལོགས་བཞུགས་མཁན་གྱི་ཕོ་གསར་རིགས་གཅིག་གིས་ད་འདུག་སེ་སྟབས་སྐབས་ལས་ཚད་ལས་བརྒལ་བ་ཅིག་བཏགས་ནས་སོ་སོ་ལྷ་ས་རྩིས་འགོ་སླེབས་ཡོང་དོ། ད་དེ་ཚོ་ཞེ་དྲག་གི་རྗེས་སུ་ཡི་རང་བྱེད་ཀྱི་གནས་ར། ན་གཞོན་བརྒྱུད་ལྡན་ནི་ངས་ང་རང་ངོ་ཤེས་པ་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། སྤུན་སྤུན་ཀྱག་ཡིན་ན་འདྲ། ད་ནི་དགེ་ཕྲུག་ཡིན་ན་འདྲ། ཚང་མ་ལབ་འདུག་ཡོད། འདི་སྐོར་ལས་བརྗོད་དགོས་རེད། འདི་སྐོར་ལས་བརྗོད། སོ་སོ་དམིགས་ཡུལ་ག་རེ་ཡོད་ན་དེའི་ཐོག་ནས་ཨ་ནི་འབད་བརྩོན་ལྷོད་ཡངས་མེད་པའི་ཐོག་ནས་འདི་སྐོར་ལས་བརྗོད་པ་ཡིན་ན་ལྷ་ས་ཅིག་ལེགས་རེད་ཟེར་ལབ་འདུག་ཡོད། ད་ཡིན་ན་ཡང་ང་ཚོ་མི་རིགས་འདི་ལ་བསམ་གཅིག་བཏང་བ་ཡིན་ན། ཆོས་རྒྱལ་དེ་ཚོ་དང་བཙན་པོ་དེ་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཡར་བསམ་གཅིག་བཏང་བ་ཡིན་ན། དེ་ཚོས་ཀྱི་ཨ་ནི་ཤ་ཁྲག་རུས་གསུམ་གྱི་རྒྱུད་པ་ཅིག་ང་ཚོ་ཡིན་པ་ཡིན་ན། ང་ཚོ་ག་རེ་ཡིན་ན་ག་བ་ཡིན་ན་ཅིག་སླེབས་ཐུབ་ཡ་དང་། ག་རེ་ཡིན་ན་ཅིག་ཐག་བཅད་ཐུབ། ག་རེ་ཡིན་ན་ཅིག་བྱེད་ཐུབ་ཡ་གི། ད་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ལྟ་ན་ག་ལ་གང་འཚམ་ཅིག་གོ་ཐུབ་ཡ་གི་ཡོད་རེད། ཡིན་ན་ཡང་དེ་ནང་ལོགས་ནས་ཡང་རིགས་ཁྱད་མཚར་ཅིག་ཡོད་རེད། ང་ཚོ་བོད་མི་རིགས་འདིའི་ནང་ལོགས་ནས་ཡང་དབྱེ་བ་གཉིས་འདྲ་བོ་ཅིག། རིགས་གཅིག་ནི་ག་རེ་ཟེར་ན་ཟ་ལ་ཟ་དགའ་ཉལ་ཤེས་ཅན། ཟ་ཡ་དགའ་པོ། ཉལ་ཡ་དགའ་པོ། ཆང་ཡ་དགའ་པོ། ལྟོ་ཡ་དགའ་པོ། དེ་ནི་སྡུག་སྐོར་ལས་བརྗོད་མི་ཐུབ་ནི་ངས། ཨ་ནི་ཅི་ད་མི་ནོ། མི་གི་སོ་སོར་ཚུར་བརྩི་དགོས་ངེས། མི་གི་སོ་སོར་ཆེ་མཐོང་བྱེད་དགོས་ངེས། མི་གི་སོ་སོར་ལྟ་རྟོག་བྱེད་དགོས་ངེས། སོ་སོའི་མི་ལ་ཕར་བརྩི་བཀུར་བྱེད་མི་དགོས་པ། སོ་སོའི་མི་ལ་ཕར་ལྟ་རྟོག་བྱེད་མི་དགོས་པ། ཨ་ནི་ཅི་སོ་སོའི་ཁ་གི་ཅི་མི་ལ་ཅི་བྱེད་དགོས་གཉིས་བྱེད་དགོས་ཟེར་གྱི་ཁ་རྒྱག་པ་ཞེ་པོ་བཤད་ཡོད་པ། ཨ་ནི་དེ་སྐད་དེ་དུ་ལག་ནས་ཟེར་བ་དེ་སོ་སོའི་ཏིང་འབྲུ་ཙམ་སྐྱེལ་མི་དགོས་ནི་ངས། མི་གཞན་ཏིང་དེ་ལག་ནས་སྐྱེལ་གི་ད་རོ་ད་དེ་འདྲའི་བཤད་འདི་ངས་ཀྱི་ཁྲམ་པའི་གི་གཤིས་ཀ་ཅིག་ཡོད་རེད། ད་ཡིན་ནའང་ད་ལྟ་གི་ཕོ་གསར་དེ་སྐད་བྲིས་ཏེ་ཁྲམ་པ་དེ་ཚོ་གི་གཤིས་ཀ་དེ་རེད་མི་འདུག་ཨ། སྡུག་སྐོར་ལས་བརྗོད་ནི་ད་སྔ་མ་ནི་ཁོ་ན་ཚོ་བོད་ནང་ལ་དགོན་པའི་གྲྭ་ཚང་ཁང་བཙུགས། དགོན་པའི་གྲྭ་ཚང་ཁང་ནང་ལོགས་ལ་ཞེ་དྲག་གི་བཞེངས། ཨ་ནི་སྡུག་སྐོར་ལས་མང་པོ་ཅིག་བརྗོད་ནི་ད་འཛམ་གླིང་གི་ཐོག་ནས་ད་ང་ཚོའི་གྲྭ་ཚང་བཙལ་ཡ་གི་ད་ཅི་བདེ་འཇགས་ཆེ་ཤོས་UFC་ཁང་ནང་ལ་ད་མང་པོ་ཅིག་འདུག་ཅེས་སླེབས་ཡོང་འདུག། དེ་གས་ཚང་མ་སྡུག་སྐོར་ལས་བརྗོད་འདྲ་པོ་རེད། ད་ཡིན་ན་བོད་གཞུང་གི་ནང་ལོགས་ནས་དེ་འདྲ་གི་སྡུག་སྐོར་ལས་བརྗོད་ཐུབ་མཁན་གྱི་ཅིག་ག་ལ་གང་འཚམ་ཅིག་འདུག་ད། ཡིན་ན་དེ་འདྲ་བོ་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་མར་དགོས་པ་ཡིན་ན་བརྒྱ་ཆ་ཅིག་ག་ལ་གང་འཚམ་ཅིག་ཡོང་དགོས་པ་ནང་རེད། དེ་ན་ཞེ་དྲག་དཀོན་པོ་རེད་འདུག་ཤག་ལས་དཀོན་པོ་རེད་འདུག་ཤག་ད་མང་པོ་ཅིག་ནི་ཕར་ཅིག་ཕྱོགས་གཅིག་ནི་ད་ལྟ་ང་ཚོས་དེ་ལ་ཅིག་ཡོད་ར། སྐུ་ཚེ་ཁུ་ཟེར་ཅིག་ཡོད་ར། ད་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ང་ཚོས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དང་། འཕགས་པ་སྤྱན་རས་གཟིགས་དེ་ཡང་ཨ་ནི་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ལྷ་སྐལ་ཡིན་པ་དེ་འདྲས་ཅིག་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ར། ཡིད་ཆེས་དེའི་ཐོག་ནས་དེ་ཉིད་ཅིག་ང་ཚོས་ད་ག་ལབ་དགོས་ཀྱི་རེད། ཤི་བོའི་གི་བསྔོ་རྟེན་དང་གསོན་པོའི་གི་སྐྱབས་རྟེན། ཨ་ནི་ཅིག་ཐོག་གང་ན་སྔ་སྐོར་13་ཕྱི་སྐོར་13་ཅན་འདུག་ཅན་རྒྱལ་བ་རིན་པོ་ཆེ་ནས་ཡར་ཕུལ་གྱི་ཡོད་རེད། དེ་ཕུལ་བཞིན་རྒྱུ་དེ་གས་བྲིས་ཏེ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ག་རེ་བྱས་ཟེར་བཙན་བྱོལ་ནང་ལོགས་ཀྱི་ད་མི་མང་པོ་ཅིག་དུས་ཚོད་མར་གནང་ནས། ཨ་ནི་དེ་ཚོ་ཟ་ནས་འཚར་ལོངས་བྱེད་དགོས་རྒྱུ་དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་ད་སྐོར་རྩིས་ནང་ཁོ་ནི་དཔེ་སྡུག་ཅག་ཞེ་པོ་ཆགས་འདུག་མེད། དཔེ་མཚོན་གཅིག་ཞུ་བ་ཡིན་ན་ང་ཚོ་གཞན་དག་དགོས་མ་རེད། ད་དེ་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། ད་ལས་རྒྱུ་འབྲས་མེད་འཇོག་ཨ་ནི་ཅིག་རྒྱུ་དག་མེད་འཇོག་འོ་ད་ཟ་ཁུ་བུ་བསྟན་ཟ་ཁོང་སྐྱ་པ་བཏང་མཁན་དེ་འདྲ་གི་མི་སྐྱེ་ཡོང་ད། དཔེ་མཚོན་གཅིག་ཞུ་བ་ཡིན་ན་ད་ལྟ་ང་རང་ཚོ་གི་ཨ་ནི་ཅིག་ཨོ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འགྲོ་མཁན་དེ་སྐད་བྱས། འཛིན་སྐྱོང་བཀའ་ཤག་ནས་འགྲོ་མཁན་དེ་སྐད་བྱས། ཨ་ནི་སྤྱི་འཐུས་གྲོས་ཚོགས་ནས་འགྲོ་མཁན། 21གི་ལོ་ནང་ལོགས་ནས། ཕྱི་ལོ་2021གི་ནང་ལོགས་དེ་འདྲའི་ཡར་བཙན་འཛུལ་བྱེད་མཁན་ཚན་ཁག་ཅིག་བྱུང་སོང་། ཁ་ཤས་མི་གཉིས་ཀ་བཙུགས། ཁ་ཤས་མི་ཡ་བཙུགས། དེ་ཚོ་སྤྲད་དེ་ཚང་མ་དེ་ད་ལྟ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྔོན་བསྟན་ཟེར་ན་ཁོ་ཚོ་སྐོར་རྩིས་ཁུར་ཤག་ལབ་དེ་ངས་རྡོག་རྡོག་དེ་བཤད་ངེས་འགྲོ་གི་ཡོད། ཨ་ནི་སྐོར་རྩིས་ཁུར་བ་རེད། དེ་གཉིས་ག་རེ་ཡིན་ན་མགོ་མི་ཚོས་འདི་ངས་སྨྱོན་པ་གི་བཟོ་ལྟ་ན་དེ་འདྲ་འདྲ་འདུག་འདུག་ཨ་ནི་མི་ངོ་ཚ་ཡ་མེད་མཁན་ཅིག་ཁྲམ་པ། ཨ་ནི་སྐྱག་རྫུན་རྐྱང་རྐྱང་ལབ། རྫུན་མ་རྐྱང་རྐྱང་ལབ། དེ་ནི་འདུག་བྱས་ནས་འགྲོ་འདུག་འདུག་ཡིན་ན་སྤྱི་ཚོགས་ནང་ལོགས་ཀྱི་ང་ཚོའི་རྒྱ་ཆེ་མང་ཚོགས་རྩ་བའི་ཆ་ནས་ཉམ་ཆུང་རེད། དེའི་ཐོག་ནས་གླེན་པ་རེད། ཨ་ནི་གླེན་པའི་སྒང་ནས་ག་ལབ་གི་ཉམ་ཆུང་སྒང་ནས་གླེན་པ། གླེན་པའི་སྒང་ནས་མགོ་སྐོར་ཟེར་འདུག་བྱས་ནས་ད་འགྲོ་འདུག་འདུག་ད་ལྟ་ག་ཚོད་ད་རེས་ཡིན་ན་ག་ས་ག་འདུག་བྱས་འགྲོ་ནས་ནི་འདུག་བྱས་ནས་ད་ལྟ་དེ་སྒང་ནང་དྲང་བཤད་བྱས་འགྲོ་འདུག་འདུག་དེ་འདྲ་སོང་ཙང་ག་རེ་ཟེར་ན། སྡུག་སྐུ་ལས་བརྗོད་མི་ཐུབ་ནི་ངས། ཨ་ནི་མི་གི་ཅིག་བསགས་བྱ་འཇོག་དང་མི་གི་ཅིག་སྐུ་ལས་བརྗོད་བྱ་འཇོག་དེ་ཚོ་བྲིས་དང་ཧམ་པ་དང་ཨ་ནི་དྲང་བཤད་བྱས་ནས་ཟ་དགོས་ངེས་ཀྱི་དེ་ཚོ་བྲིས་དེ་ར་ད། ད་དེ་སྔོན་ན་སྐུ་ལས་བརྗོད་ར་རྩ་བའི་ཆ་ནས། ཨ་ནི་ཅིག་ད་སྔ་མ་ནང་ལ་གང་ཡང་མེད། མཐོ་ནམ་མཁའ་དང་དམའ་ས་གཞི་མ་གཏོགས་ངོ་མི་ཤེས་ཀྱི་ཚང་ནང་ལོགས་ད་བཙན་བྱོལ་སྤྱི་ཚོགས་ཡུལ་གྱར་གྱི་རྩིས་ལ་མི་འདུག་ད་བཙན་བྱོལ་བ་ཅིག་ཆགས། རྒྱལ་བ་རིན་པོ་ཆེ་སྐུ་ལས་བརྗོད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 ་གཞིས་ཆགས་ཁག་དེ་སྐད་བཙུགས། སློབ་གྲྭ་ཁག་དེ་སྐད་བཙུགས། ཚང་མ་བཙུགས་ག་ལ་གང་ཚང་ཅི་ཡ་ནོར་ར། དེའི་སྒང་བཅོས་བསྒྱུར་ཟམ་གདོང་རིན་པོ་ཆེ་ཕར་བཅད་དེ་བར་དུ་ནི་ཡང་རྐུ་མ་སླེབས་ར། དེ་ལས་ཁུངས་ཁག་མ་མང་པོ་ཅིག་ནང་ལ་རྐུ་མ་དེ་ཚོ་ད་ལྟ་གི་ཁྲམ་པ་དེ་ཚོ་མང་པོ་ཅིག་སླེབས་རེད། ཨ་ནི་ཅིག་གཞུང་འུ་ཚོ་ན་ཅིག་མི་འདུག་དུད་འགྲོ་བྱས་ཡོད་རེད། བཅོས་བསྒྱུར་ཟམ་གདོང་རིན་པོ་ཆེ་ཡར་ཕེབས། བཅོས་བསྒྱུར་ཟམ་གདོང་རིན་པོ་ཆེ་ག་རེ་བྱས་ཡོད་ཟེར། ཨ་ནི་གཞུང་དེ་ཅིག་ད་ཕར་བཙོང་དགོས་ཡ་བཙོང་ཡ་ད་དེ་འདྲ་གི་འདྲ་མིན་སྣ་ཚོགས་ཅིག་བྱས་ན་ག་རིན་པོ་ཆེ་གང་ལྟར་གཞུང་དེ་བུ་ལོན་མེད་པ་དང་གཞི་རྩ་བརྟན་པོ་ན་ཅིག་བཙུགས་ར། ད་དེའི་ཐོག་ནས་བློ་བཟང་སེང་གེ་ལས་བློ་བཟང་སེང་གེ་སྐབས་ལ་བརྗོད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 ་པེ་ཤ་ནང་འདུག་ཅེས་སོགས་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ད་པེ་ཤ་ནང་ཏོག་ཙི་ཡོད་རེད། ཡོད་པ་དེ་ཨ་ནི་ད་ཕྱི་གསལ་ནང་གསལ་ནང་ཧ་གོ་ནས་ངེས་འདུག་ཅེས་ཆགས། ཨ་ནི་བློ་བཟང་སེང་གེ་ལ་ད་དེ་གཅིག་བཟོ་ཡོད་གཉིས་བཟོ་ཡོད་ཟེར་ཆོས་གྲགས་ན་ཨ་ནི་ཆེ་ནས་དེ་ག་རེ་ལབ་དགོས་ཀྱི་ད། ང་ཚོ་ཕའི་ཡིན་ན་ཕ་ར་སེམས་ཀྱི་ཡོད་སེམས་ཀྱི་སྲས་ནི་ཡིན། ད་དེ་ཚོ་བྲིས་དེ་ཀྱི་ཡོང་ནི་རུ་སྐྱ་ལོན་དོན་འདྲ་ཅན་དུ་ད་ང་ཚོས་གཡག་དང་དེ་ཚོ་བྲིས་དེ་བསད་ཤག་གཡག་དེ་ཚོ་སྟོབས་ཆེན་པོ་ཡོད་དེ་ཕ་ར་སེ་ཆུང་ཆུང་ཅིག་མ་གཏོགས་ཡོད་མ། ཁ་ཤས་མགོ་ལ་དང་ཁ་ཤས་རྐུན་དང་ཁ་ཤས་རྐང་པ་དང་ཁ་ཤས་རྔ་མ་ཐང་དུ་སེ་རུ་སྐྱ་ལོན་བསད་ཤག་གཡག་དེ་ཚོ། དེ་ཚོ་ད་འདྲ་བ་བྱས་ནས་བློ་བཟང་སེང་གེ་དེ་ལ་ད་ག་རང་ཏག་ཏག་བཟོ་སོང་། དེ་བྱས་ནས་ནི་ཁྲམ་པ་དེ་ཚོ་ཡར་ཡོང་ཡི་གེ་ནས་བཙན་འཛུལ་བྱས། དེ་ནི་མང་ཚོགས་ནང་སྟོབས་ཤུགས་ཞེ་དྲག་མེད། ཨེ་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་མཐོ་ཙམ་འགྲོ། ད་དེ་འདྲའི་གི་གནས་སྟངས་བྱུང་། བཙན་བྱོལ་གྱི་སྤྱི་ཚོགས་གནས་སྟངས་བྱུང་བ་དེ་ཡི་ཁྲོད་དུ་ནང་ལོགས་ནང་ཨ་ནི་ག་རེ་ཟེར་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་པའི་གནས་སྟངས་ཐོག་སྡུག་པོ་དེ་འདྲའི་ཅིག་ངང་ནང་ལོགས་མ་ཤེས་ཤེས་དེ། གཞན་མེད་ཡ་ཅིག་ང་ཚོའི་བཙན་པོའི་གི་ཁྲག་རྒྱུད་ནང་དེ་ཅིག་སྡུག་གི་ལས་བརྗོད་ཐུབ་ངེས། ང་ཚོ་ཅིག་ཕྱི་ལོགས་གི་རང་དབང་ལུང་པ་ལ་ཡོད་རེད། སྡུག་གི་ལས་བརྗོད་ཡ་ཡོད་རེད། ག་རེ་ཡིན་ན་ཅིག་བྱེད་ཡ་ཡོད་རེད། ཅིག་བཟོ་ལྟ་ན་ཅིག་ཐོན་ཡ་ཅིག་ཡོད་རེད། ད་དེ་བཟོ་ལྟ་ཚུར་ཐོན་ཡ་ཕར་བཤད་ཕར་ངོ་ཕོག་འདུག་ཟེར་ནས་བཟོ་ཡོང་དུས་ཅིག་ད་ག་རེ་ལབ་དགོས་ཅིག་ད་དེ་ཚོ་ལྟ་བུར་ཅིག་མ་སེམས་ཤུགས་ཆག་འདི་ཡིན་ན་དེ་འདྲ་ཁྱད་མཚར་བཟོ་ཡོང་འདུག་འོ་ད་དེ་དེ་འདྲས་ཅིག་ཞུ་འདོད་བྱུང་། གང་ལྟར་གོང་དུ་གི་དྲག་རྩལ་པ་ཕོ་གསར་དེ་ཚོ་བྲིས་ཏེ་བོད་ནང་ལ་མི་སྡུག་གི་ལས་ཡག་པོ་ཅིག་ལྟ་བུ་དངོས་གནས་དྲང་གནས་འདུག་ཟེར་ཡ་ཡིན་ན་ལྷ་ས་ཅིག་ལེགས་འདུག་དེ་ནང་གི་ད་ལྟ་གི་རྡོག་རྡོག་བཤད་ཡ་ཡིན་ན་རྣམ་པ་ཚོ་ཡང་འདུག་ཟེར་བྱས་ནས་བསམ་མཐོ་སྡུག་པོ་དེ་སྐད་བྲིས་ཏེ་བཏང་ནས་ཅི། བཙན་བྱོལ་བོད་མི་གི་སྒྲིག་འཛུགས་ནང་ལོགས་ད་ཏོག་ཙམ་ཡོད་རྒྱུ་དེ་ཚོ་བྲིས་ཏེ་ཧང་འཕྲོག་བྱེད་ཡ་དང་དེ་ཚོ་བྲིས་ཏེ་བདག་བཟུང་ཡ་དང་དེ་འདྲས་གི་རྐྱང་རྐྱང་བྱས་ནང་འཛིང་དགོས་འདོད་མ་འདུག་ཅེས་སྡུག་གི་ལས་ན་བརྗོད་ཅིག་བྱེད་རོགས་བྱོས་ཟེར། ངས་བཙན་བྱོལ་བོད་མི་དེ་ཚོ་ནི་ད་ག་རེ་ལབ་དགོས་ཀྱི་རེད། ཨོ་རེ་སྐུལ་ཟེར་ན་མི་འདུག་དེ་འདྲས་ཅིག་བཤད་འདོད་བྱུང་། ངས་རྣམ་པ་ཚོ་ཐུགས་ཕོག་སོང་ན་ནི་ཁོང་ད་ལ་རྒན་གྱི་ལྷག་བསམ་རྣམ་དག་ཅན་ཞུས་པ་ཡིན། ཚང་མར་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་བ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་ སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉན་སོང་གོ་ཐོ་འདྲ་བོ་སོང་། ཁ་བའི་ལྗོངས་ཀྱི་མེ་ལོང་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། མ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཉེས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ཕྱི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཚོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་ཏོག་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།